ཧེ་ལོ་ཚང་མ་ལོ། ང་ཚོ་གཞིས་V4་མགྲོན་ཁང་ནང་མི་ནས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ད་འདི་ངས་ཉིན་ནས་ཉིན་བྱས་ད་ཟླ་བ་གཉིས་འགྲོ་སོང་བ་འདྲ་ཡི་གེ་སླེབས་ནས་ནི་སོ་སོ་གི་དཀའ་ངལ་བཤད་རྒྱུ་དང་ཨ་ནི་ཡང་འདི་འདྲའི་སྒང་ལ་བརྙན་ཐུང་བཟོ་རོགས་བྱས་ན་ཡག་པོ་འདུག་ཨ་ནི་ཡང་ང་ཚོ་ཡང་ཏིས་དེ་འདྲའི་དཀའ་ངལ་འཕྲད་དུས་མི་གཞན་པ་ཡང་དེ་འདྲའི་དཀའ་ངལ་འཕྲད་དུས་ཨ་ནི་ཁྱེད་རང་གི་བརྙན་ཐུང་ལྟ་ནས་དེ་འདྲའི་ཕར་ཚུར་ཡང་ཏིས་ཕར་ཚུར་བསམ་ཤེས་བྱེད་ན་ལབ་ནས་འོ་འདྲ་ད་ཡི་གེ་སླེབས་མཁན་ནང་ལོགས་ནས་ངས་འདི་ངས་ནི་བརྙན་ཐུང་བཟོ་ཡ་རག་གི་མི་འདུག་རག་གི་མི་འདུག་ལབ་ནས་ད་དེ་རིང་འདི་ནང་ལོགས་ནས་ནི་ངས་ཡི་གེ་ད་བརྗོད་བྱ་གཉིས་འདྲ་བོ་ཅིག་སྒང་ལ་འདུག་ང་རང་གི་བསམ་ཚུལ་དེ་བཤད་ན་བསམ་སོང་ར། ཨ་ནི་དང་པོ་དེ་ལ་ཡིན་ན་ད་ང་འདྲ་བོ་ཡིན་ན་ད་ཆང་ས་རྒྱག་སྐྱེ་དམན་ད་ར་གཅིག་གི་སྐྱེ་དམན་དང་ཨ་ནི་བུ་ཨ་མ་དང་འདྲ་ཡིན་ཙང་ཨ་ནི་ཁྱོ་ག་སྐྱེ་དམན་གྱི་དཀའ་ངལ་དེ་འདྲའི་ཤེས་མཁན་མང་པོ་ཞིག་འདུག་ར། ཡི་གེ་སླེབས་ནས་དེ་འདྲའི་སྒང་ལ་ཁྱོད་རང་ཁྱོ་ག་སྐྱེ་དམན་སྒང་ལ་དེ་འདྲའི་སྒང་ལ་བརྙན་ཐུང་བཟོས་ན་ཡག་པོ་འདུག་དེ་འདྲའི་སྒང་ལ་བཤད་རོགས་བྱས་ན་ཡག་པོ་འདུག་ལབ་མཁན། འདིའི་ནང་ལོགས་ནས་ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ནི་ཁྱོ་ག་སྐྱེ་དམན་དཀའ་ངལ་ག་རེ་འཕྲད་ཡིན་པ་དང་ཨ་ནི་མོ་རང་ཡི་གེ་ད་ཕལ་ཆེར་ངས་འདུག་ལྟ་ན་སྐྱེ་དམན་རེད་ཤག་ར། མོ་རང་གི་ད་མོ་རང་ལ་དཀའ་ངལ་འཕྲད་རྒྱུ་དེ་ཨ་ནི་གཅིག་བཤད་ན་ཁྱོ་ག་སྐྱེ་དམན་མང་པོ་གཅིག་ལ་ཨ་ནི་མོ་རང་འདྲ་བོ་འདྲ་བོ་དཀའ་ངལ་འཕྲད་མཁན་མང་པོ་ཡོད་རེད་བསམ་གྱི་འདུག་ར། ད་མོ་རང་གིས་ག་རེ་ལབ་སོང་ལབ་ན་ད་དེ་སྤྱིར་བཏང་གི་ད་ཁྱོ་ག་སྐྱེ་དམན་ངོ་ཚ་དགོས་ཡ་ད་དེ་འདྲའི་གང་ཡང་རེད་བསམ་གྱི་མི་འདུག་ཡ། དེ་ད་མོ་ཉིན་བྱས་མོ་རང་གི་སྐད་ཆ་བཤད་སྟངས་དང་ཨ་ནི་ཡི་གེ་བཏང་ན་ཨ་ནི་ང་འདུག་མེ་སེ་ཇི་བྱས་སྐད་ཆ་བཤད་ཡིན་རོ་ཡ། ཁ་ནས་འདྲ་བོའི་སི་མེ་སེ་ཇི་བྱས་ནས་ཨ་ནི་མོ་རང་གི་ཁ་ལ་ཡོད་ན་སྤྱིར་བཏང་གི་ཁྱོ་ག་སྐྱེ་དམན་ཁོ་རང་གཉིས་དཔེ་འཆམ་པོ་དང་ཨ་ནི་ཕར་ཚུར་ག་ལ་བར་ད་མཐུན་པོ་དང་དེ་འདྲ་ཡོད་ཟེར་བ། ཡིན་ནའི་ད་མཚམས་མཚམས་ད་དཔེར་ན་མོ་རང་ཡང་ལས་ཀ་བྱེད་ཀྱི་ཡོད་ས་རེད། ཁྱོ་ག་ཡང་ལས་ཀ་འགྲོ་གི་ཡོད་ཙང་ཨ་ནི་ཡང་མོ་རང་སྤུ་གུ་དང་དེ་འདྲ་ཡོད་མཁན་ཡིན་ས་རེད་ཡོད། ཨ་ནི་སྤུ་གུ་ལྟ་གི་ཡོད་ཟེར་བ། ཡིན་ནའི་མོ་རང་ལ་དཀའ་ངལ་ག་རེ་འདུག་ལབ་ན་དཔེར་ན་ད་ཁྱོ་ག་གི་བསམ་རྒྱུ་དེ་ཚང་མ་མོ་རང་གིས་བྱེད་ཐུབ་ཀྱི་མི་འདུག་ཟེར་བ། ཨ་ནི་དམིགས་བསལ་གྱི་ད་ཁྱོ་ག་སྐྱེ་དམན་བར་ལ་ད་འབྲེལ་བ་འདྲ་བོ་མ་བཟུང་ནས་དཔེར་ན་དམིགས་བསལ་གྱི་ལུས་འབྲེལ་འདྲ་བོ་སྒང་ལ་ཡིན་ན་ད་མོ་རང་གི་དཀའ་ངལ་འོ་འདི་ཤུགས་ཆེན་པོ་ཅིག་ག་རེ་ལབ་ཡོད་འདུག་ལབ་ན་ཨ་ནི་ཁྱོ་ག་གི་བསམ་པ་ནང་བཞིན་ད་རྡོག་རྡོག་ལབ་ན་འདོད་པ་ཁེངས་པ་ཅིག་ཡོང་གི་མི་འདུག་ཟེར་ར། ག་ཅི་ལབ་ན་དཔེར་ན་མོ་རང་ཡང་ལས་ཀ་འགྲོ་གི་ཡོད་ཟེར་ར། ཨ་ནི་གལ་སྲིད་ནང་ལ་སླེབས་ད་ཡང་ཁྱོ་ག་ཡང་མཚམས་མཚམས་ད་འདི་ཁྱོ་ག་སྐྱེ་དམན་བར་ང་འདུག་བཤད་ནས་ངས་གང་ཡང་མཐོང་གི་མི་འདུག་ག་ཅི་ལབ་ན་འདི་འདྲའི་དཀའ་ངལ་མང་པོ་ཡོད་རེད་བསམ་གྱི་འདུག་ར། མོ་རང་གི་སྙིང་རྗེ་སྐད་ཆ་བཤད་དུས་ད་སོ་སོ་གི་དཀའ་ངལ་དེ་བཤད་དུས་དངོས་གནས་ང་ཡང་ཏིས་ག་ལ་བར་ད་སོ་སོ་ཡི་སྐྱེ་དམན་ཡིན་པ་ཐོག་ནས་མོ་ག་ཅི་དེ་ཏིས་ཚོར་གྱི་འདུག་ར། སྙིང་རྗེ། ཨ་ནི་མོ་གི་འོ་འདྲ་ལབ་ཀྱི་ད་ཁྱོ་ག་དཔེར་ན་ད་ཁྱོ་ག་སྐྱེ་དམན་སུ་དང་སུ་ཡིན་ན་སྤྱིར་བཏང་གི་ཕོ་མོ་གཉིས་བར་ལ་དབྱེ་བ་ཕྱེ་ན་དེ་འདྲའི་ད་ག་ལ་བར་ལུས་འབྲེལ་བྱེད་ཡ་ད་དེ་འདྲའི་གི་ཚོར་བ་དེ་ད་ཚང་མས་ཧ་གོ་ས་རེད། སྐྱེ་དམན་དང་ཁྱོ་ག་བྱས་ན་ཁྱོ་ག་ལ་ཏིས་དེ་ཤུགས་ཆེ་སླེབས་ཀྱི་འདུག་ཨ། ཡང་འོ་འདི་ཨ་ནི་དེ་འདྲའི་སླེབས་དུས་ཨ་ནི་ཡང་ཁྱོ་ག་གི་འདོད་པ་ཡོད་དུས་ཨ་ནི་ཡང་སྐྱེ་དམན་དེ་འདོད་པ་ཡོད་པ་ག་དུས་རྒྱ་མ་རྒྱ་ལབ་དགོས་རེད་ག་ལབ་དགོས་རེད། ད་འོ་འདྲའི་འདྲ་བོ་བྱས་ནས་ཨ་ནི་ད་ཁྱོ་ག་འདོད་པ་ཡོད་དུས་མོ་རང་འདོད་པ་མེད་པ་བྱས་ཨ་ནི་ཡང་དེ་འདྲའི་སྒང་ལ་ག་ལབ་དགོས་རེད། ད་དེ་འདྲའི་མཉམ་དུ་མ་འཁེལ་བ་བྱས་ཨ་ནི་ཡང་དེ་འདྲའི་སྒང་ལ་འཁྲུག་པ་ད་ག་ལ་རླུང་མང་པོ་ལངས་ཡ་གི་ཕར་ཚུར་གནས་ཚུལ་འོ་འདྲའི་ཆགས། ཨ་ནི་དང་པོ་རྩལ་ཆུང་ཆུང་ཤོར། ཨ་ནི་ཡང་མཇུག་ལ་འདྲ་ཆེ་རུ་ཆེ་རུ་འགྲོ་ནས་ཨ་ནི་དཔེ་ད་ག་ལབ་དགོས་རེད། ཡང་རྩལ་གཞན་པ་སྒང་ལ་ཁྲིད་འགྲོ་གི་འདུག་ཟེར་ར། ད་འགོ་བཙུགས་སྟངས་འདི་དཀའ་ངལ་འདི་འོ་འདྲ་འདྲ་བོ་ཞིག་རེད་ཤག་ར། ད་ངའི་འོ་འདི་བསམ་ཚུལ་ལ་ད་ར་སྙིང་རྗེ། སྤྱིར་བཏང་གི་ཁྱོ་ག་སྐྱེ་དམན་ཡིན་ན་ད་རི་ལེ་ཤན་ལབ་དགོས་ར། དེ་འདྲའི་ག་རེ་སྒང་ལ་ཡིན་ནའི་ད་འདུག་བཤད་ནས་ལུས་འབྲེལ་ལབ་ཡ་འདི་ད་གལ་ཆེན་པོ་གཅིག་ད་ནང་ལ་ཚུད་ཀྱི་འདུག་ཨ། ཡ་མང་ཆེ་གི་ཨ་ནི་དམིགས་བསལ་གྱི་ད་སྐྱེ་དམན་དང་ཁྱོ་ག་ལབ་དུས་ཁྱོ་ག་དེ་ལ་འདི་འདྲའི་གི་ཚོར་བ་འདི་ཏིས་ཤུགས་ཆེ་གི་ཡོང་སྟངས་ཀྱི་ད་ཕོ་མོ་གི་དབྱེ་བ་ཁོ་ར་ཐོག་ནས་འདི་འདྲའི་འདྲ་བོ་ཞིག་སླེབས་ཀྱི་འདུག་ཨ། འདི་འདྲ་ཡིན་དུས་ཡང་ད་ཁྱོ་ག་གི་འདི་ཚོ་ཡིན་ནའི་མོ་ད་མོ་རང་གི་ལབ་ན་འོ་འདྲ་ལབ་ཀྱི་འདུག་ཨ། སྙིང་རྗེ། ཁྱོ་ག་གི་ལབ་ན་འོ་འདྲ་ལབ་སོང་། ང་ག་ལབ་དགོས་རེད། ད་ཁྱོད་ངའི་སྐྱེ་དམན་རེད། ང་ཁྱོད་ལ་མ་བྱེད་ན་ཨ་ནི་ག་པར་འགྲོ་དགོས་རེད། འོ་འདྲ་འདྲ་བོ་ལབ་ཡ་ཅིག་ཡོད། འོ་འདི་ད་ངས་འདུག་བཤད་དུས་ཡང་ཏིས་ནང་མི་དང་དེ་འདྲའི་མཉམ་དུ་ད་ངས་ཡིན་ན་ཡང་མ་བདེ་བ་བྱུང་ན་དགོངས་དག་ར་བ། ཡིན་ནའི་ད་འདི་དངོས་ཡོད་ཀྱི་གནས་ཚུལ་སོང་ཙང་ནི་ངས་མོ་རང་གི་དཀའ་ངལ་བཤད་རྒྱུ་དེ་ངས་འདི་མང་པོ་ཅིག་འདྲ་ཡོད་རེད་བསམ་གྱི་འདུག་སྙིང་རྗེ། འོ་འདི་བྱས་ན་འདུག་ཏིས་བཤད་བཤད་ན་སྐྱོན་མི་འདུག་བསམ་གྱི་འདུག་ར། ཨ་ནི་མོ་འོ་འདྲ་ད་མཚམས་མཚམས་ཐང་ཆད་འདོད་པ་མེད་བྱེད་དོན་ཁྱོ་ག་དེ་འདྲའི་སྙིང་རྗེ། ད་ཁྱོ་ག་ལ་འདོད་པ་ཡོད་པ་དང་མོ་ཡོད་པ་གཅིག་པ་ག་དུས་རྒྱབ་མ་དེ་འདྲའི་འཁེལ་གྱི་མ་རེད་བ། ཉི་མ་རྟག་པར་གཅིག་འདོད་པ་ཡོད་ནང་བཞིན་གཞན་པ་དེ་འདོད་པ་ཡོད་པ་དེ་འདྲའི་ཁྱབ་ཀྱི་མེད་ཙང་མཚམས་མཚམས་དེ་འདྲའི་ད་མོ་གི་ག་ལབ་དགོས་རེད། སྐྱེ་དམན་གྱི་ཐོག་ནས་འདྲའི་ག་ལབ་དགོས་རེད། ད་འདོད་པ་མེད་འདྲ་བྱེད་དུས་ནི་རྩལ་ཤོར། ཨ་ནི་མཇུག་ལ་རྩལ་ཤོར་དུས་ད་ལྟ་ལབ་པ་ནང་བཞིན་ཁྱོ་ག་ཡ་ད་ཁ་ད་ཡོད་མ་རེད། སྙིང་རྗེ། སོ་སོ་སྐྱེ་དམན་རེད། འདི་ལ་མ་བྱེད་ན་ང་ག་པར་འགྲོ་དགོས་རེད། འོ་འདྲ་ལབ། འདི་འདྲའི་རྩལ་མང་པོ་ཤོར་འདུག་ཟེར། ད་འདི་འདྲ་བོ་ཡིན་ན་ཨ་ནི་བསམ་ཤེས་བྱེད་ཡ་འདྲ་བོ་དེ་ད་ག་འདྲས་འདྲ་བོ་བྱེད་དགོས་རེད། ཀྱི་ངས་ནི་རྩལ་ཆེན་པོ་ཤོར་ཡ་གི་མེད་ནས་ད་འདི་འདྲའི་སྒང་ལ་ཨ་ནི་འགོ་བཙུགས་དུས་འོ་འདི་སྒང་ལ་བཙུགས་ནས་ཨ་ནི་རྩལ་ཆེན་པོ་ཆགས་འགྲོ་གི་འདུག་ཟེར། ད་འོ་འདི་འདྲ་བོ་ཡིན་ན་ ད་ར་ད་ང་དེ་འདྲའི་སྒང་ལ་ཞེ་པོ་ཅིག་ང་མཁས་པ་ད་གང་ཡང་མ་རེད་ར། ཡིན་ནའི་ད་སོ་སོ་གི་བསམ་ཚུལ་ཡིན། ད་ངས་འདུག་བཤད་དུས་ད་མི་མང་པོ་ལྟ་མཁན་གྱི་སོ་སོ་སེམས་པ་ནང་སླེབས་ར། དེ་འདྲ་ཡིན་ན་ག་འདྲས་འགྲོ། ད་ངས་ད་འདུག་བཤད་ཀྱི་ཡོད་རེད། ཡིན་ནའི་ཁྱོད་རང་ཚོ་ལྟ་མཁན་སོ་སོ་མི་སྒེར་སོ་སོ་བསམ་བློ་བཏང་ད་ར། དཔེར་ན་ད་ར་མཚམས་མཚམས་འདྲ་ཡོང་གི་རེད་བ། སྐྱེ་དམན་འདོད་པ་ཡོད་ཡང་ཁྱོ་ག་འདོད་པ་མེད། ཡང་ག་ལབ་ཁྱོ་ག་འདོད་པ་ཡོད་ཡང་སྐྱེ་དམན་འདོད་པ་མེད། འདོད་པ་ཡོད་མ་ཡོད་གཅིག་པུ་མིན་པ་བྱས་ནས། དཔེར་ན་མཚམས་མཚམས་ད་ར་དཀའ་ལས་ཁག་མཚམས་མཚམས་ཡང་ལས་ཀ་གི་ཤུགས་ཀྱིས་སོ་སོ་ལ་ག་ལབ་དཀའ་ལས་ཡོད་རེད། ཡང་དཔེར་ན་ནང་མི་ཡིན་ན་ནང་མི་གི་དཀའ་ངལ་ཡོད་རེད། འོ་འདྲ་མང་པོ་ཅིག་ཆགས་དུས་ཡང་དགོང་དག་འགྲོ་ཡིན་ན་ཉལ་ས་ལ་འགྲོ་དུས་ཏིས་དེ་འདྲ་དཀའ་ངལ་འཕྲད་དུས་ནི་ཡང་འདྲ་གང་ལ་ག་ལབ་འདོད་པ་སླེབས་མ་ར་ཡ། ད་འོ་དེ་འདྲ་བོ་ཡིན་ན་གཉིས་ཀ་གི་བསམ་ཤེས་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ར། ད་ཁ་ཤས་སྙིང་རྗེ་ད་ལྟ་སྐྱེ་དམན་མོ་རང་ཤེས་མཁན་ཡིན་ན་འདུག་གཅིག་སྒང་ལ་སྙིང་རྗེ་སེམས་པ་དེ་སྐྱོ་པོ་འདྲ་བོ་ཞིག་ཡོད་འདུག་ར། དཔེར་ན་མཚམས་མཚམས་འདོད་པ་ཅི་མེད་ནས་ད་སོ་སོ་ཁྱོ་ག་གི་འདྲ་ཡིན་ཙང་ད་ཁོ་འདོད་པ་མེད་ན་ཡང་མཉམ་དུ་མ་བསྡད་ན་ཡང་ཁོ་རླུང་ལངས་ཡང་རྩེ་ཆེན་པོ་ཆགས་ཀྱི་རེད་བསམ། འདོད་པ་མེད་ནས་ཨུ་ཚུགས་བརྒྱབ་ནས་མཉམ་དུ་བསྡད་བཞག་གི་ཡོད་འགྲོ། འོ་འདྲ་ལབ་ཀྱི་འདུག་སྙིང་རྗེ། འོ་འདྲ་ཡིན་ན་ཡང་དེ་སེམས་པ་སྐྱོ་བོ་འདྲ་བོ་ར། ད་ཚིག་སྡུག་ག་ཐོག་ནས་བཤད་ན་ད་དེ་རེབ་བཏང་རྒྱུ་འདྲ་བོ་ཆགས་ཀྱི་ཡོད་ར། ཡང་དངོས་གནས་བྱས་ན་ད་ཕལ་ཆེར་དེ་ལ་འདོད་པ་མེད་ནས་ད་ཨུ་ཚུགས་བརྒྱབ་ནས་དེ་འདྲས་བསྡད་དགོས་ཁེལ་ན་ཨ་ནི་མཇུག་མ་ཡང་དེ་འདྲས་ག་ལབ་ད་ལུས་འབྲེལ་ག་ཅིག་སླེབས་ན་ཨ་ནི་གཅིག་མོ་རང་གིས་འོ་འདྲ་ལབ་ཀྱི་འདུག་སྙིང་རྗེ། ལུས་འབྲེལ་འདྲ་བོ་ཨ་འདྲས་སྒང་ལ་མཚམས་མཚམས་འདྲ་བསམ་ར། ཨ་ནི་ད་དེ་འདོད་པ་རྙེད་ནས་དེ་འདྲའི་དཀའ་ངལ་འཕྲད་དུས་དུས་ནི་འདི་སྒང་ལ་ད་དུང་མང་ང་མ་དགའ་བ་ཆགས་འགྲོ་གི་འདུག་ད་གཙོ་བོ་དཀའ་ངལ་དེ་ད་འདྲ་རྙེད་ནས་འདོད་པ་མེད་དུས་ཨུ་ཚུགས་བརྒྱབ་ནས་འདྲ་བྱེད་དུས་ཨ་ནི་ཡང་མཇུག་ལ་སོ་སོ་ཡིན་ནས་ད་མཉམ་དུ་ཉལ་ཁ་སླེབས་ནས་གཅིག་ག་ལབ་ད་ཚོར་སྣང་མོ་རང་གིས་འོ་འདྲ་ཞིག་འདུག་སྙིང་རྗེ། ད་དེ་འདྲའི་ཚོར་སྣང་ཨ་ནི་དཀའ་ལས་ཁག་པོ་ར། ད་དེ་སྡུག་སྡུག་རུ་བ་དོ་ཡག་ར་ཁེ་འགྲོ་མ་ར། འོ་འདི་བཞིན་གལ་སྲིད་ཡང་མཚམས་མཚམས་ཨ་འདྲའི་དཀའ་ངལ་ཡོད་ནས་སྙིང་རྗེ་ཕར་ཚུར་གཉིས་ཀ་དེ་བསམ་ཤེས་བྱས་ན་ར། མཚམས་མཚམས་ཨོ་ཁེ་མོ་འདོད་པ་མེད་ནས་ད་དང་པོ་འདུག་བ་ད་དེ་འདོད་པ་མེད་ནས་ཡང་དེ་ངོ་འགྲོ་སོ་ཡང་འདོད་པ་སླེབས་ཀྱི་ཡོད་ན་འགྲིག་གི་འདུག་ད་མེད་ནས་ཨུ་ཚུགས་རྒྱག་ནས་དེ་འདྲས་བྱས་ན་ནི་ག་ལབ་ད་བྱས་ཚར་ན་ད་ཚར་རེད། ད་ཁྱོ་ག་དེ་དེ་ལྷོད་ཤེས་མཁན་འདྲ་བོ་ཆགས་ཀྱི་ཡོད་ཀྱི་ར། ཡིན་ནས་ད་ཕར་ཕྱོགས་སྐྱེ་དམན་འདྲ་བོ་ཡིན་ན་ད་དེ་ཚར་ད་ཚར། ཡིན་ནས་ད་དེ་གི་ཚོར་བ་ཅིག་ཡོད་ར། ད་མཇུག་ཏུ་བ་ལ་འདྲ་ལག་པ་འཆང་ཡོང་ནས་ཉོབ་པོ་འདུག་ལབ་ཡ་འདྲ་བོ་བྱེད་ཀྱི་འདུག་སྙིང་རྗེ། འོ་འདྲ་ཆགས་ཚར་ན་ནི་དེ་དེ་སྡུག་ག་ཆགས་ཀྱི་རེད་བསམ་གྱི་འདུག་ར། དཀའ་ངལ་འོ་འདི་བྱས་ན་ནི་སོ་སོ་བསམ་ཤེས་བྱེད་རོགས། མཚམས་མཚམས་ད་སོ་སོ་དེ་འདྲའི་འདོད་པ་སླེབས་ཀྱི་ཡོད་ནས་ཕར་ཕྱོགས་དེ་སྙིང་རྗེ་དཀའ་ལས་ཁག་དེ་འདྲས་ཡང་མེད་ན་མཚམས་མཚམས་འོ་འདྲའི་གྲོད་ཁོག་མ་བདེ་ཡ་དེ་འདྲས་ཡོང་འོ་འདྲ་ཆགས་ཀྱི་རེད་བ། ཡ་སྐྱེ་དམན་ལབ་ཡ་དེ་འདྲ་མི་འདྲ་མང་པོ་ཅིག་འགྲོ་གི་ཡོད་རེད་གཟུགས་པོ་ནང་ལོགས་ལ། ནི་འོ་འདྲ་ཆགས་དུས་ནི་ཕར་ཕྱོགས་དེ་ཨུ་ཚུགས་རྒྱག་འདྲ་མ་བྱེད་པ་བྱས་ཉི་མ་གཅིག་གོ་གཅིག་སྒོམ་ནས་ཤི་ན་འགྲིག་གི་མ་རེད་བ། ཡ་འོ་འདྲ་འགྲོ་ཡང་ཕར་ཕྱོགས་དེ་བདེ་བོ་མི་འདུག་འགྲོ་ད་ཕར་ཕྱོགས་དེ་དཀའ་ངལ་རེད་ཤག་བསམ་ན་སོ་སོ་བསམ་ཤེས་བྱེད་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཁྱོ་ག་ཡིན་པའི་ཐོག་ནས་ད་རེད། མོ་རང་གི་ཁྱོ་ག་གི་ལབ་པ་ནང་བཞིན་རེད་སྙིང་རྗེ། ད་སོ་སོ་སྐྱེ་དམན་དང་ཁྱོ་ག་ཕར་ཚུར་མ་བྱེད་ནས་མི་གཞན་པ་འདྲ་མོ་བྱེད་ག་འགྲོ་ན་ནི་ཡང་དེ་དགའ་གི་མ་རེད་བ། ཡ་སུ་ཡིན་ནས་འོ་དེ་བྱས་ནས་ཡང་དེ་བདེན་པ་རེད་ར། ཡིན་ནས་ཡང་གཉིས་ཀ་གི་དུས་ཚོད་དང་ག་ལབ་གཟུགས་པོ་གི་འཁྱེར་སྟངས་ཀྱི་གཟུགས་པོ་གི་དཀའ་ངལ་འདྲ་བོ་དང་ཡང་མི་དེའི་ཀླད་པ་གི་མེན་ཊལ་སི་ཊེ་རེ་སི་འདྲ་བོ་དང་འོ་དེ་ཚོ་ཚང་མ་ལ་བསམ་བློ་བཏང་ནས་ཡང་འོ་འདྲ་འདྲ་བོ་བྱས་ན་ང་རང་བསམ་ཚུལ་རེད། ད་ཕར་ཚུར་གཉིས་ཀ་འོ་འདྲ་བསམ་ཤེས་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། གཞན་པ་ཁྱོད་ཡང་ཕར་ཕྱོགས་དེ་འདོད་པ་ཅིག་མེད་ནས་ཨུ་ཚུགས་རྒྱག་ནས་དེ་འདྲ་བྱེད་འགྲོ་ན་ཕར་ཕྱོགས་ད་ལྟ་མོ་རང་གིས་བཤད་པ་ནང་བཞིན་མཚམས་མཚམས་འདོད་པ་མེད་ནས་བསྡད་བཞག་ཡོད་ལབ་ཀྱི་འདུག་ཨ་ནི་འོ་འདྲ་ཡིན་ན་ད་རྟག་པར་མོ་འདོད་པ་མེད་ནས་འདྲ་བྱེད་བསྡད་ན་ད་དེ་གོམས་གཤིས་ཅིག་ཆགས་འགྲོ་ན། ཨ་ནི་དེ་ཡང་ཕར་ཚུར་ག་ལབ་རི་ལེ་ཤན་ནང་ལོགས་ལ་དེ་ཡག་པོ་ཡག་པོ་ཅིག་ཆགས་ཀྱི་རེད་བསམ་གྱི་མི་འདུག་ག་ཅིག་འདི་ཉི་མ་རྟག་པར་སྡུག་བསྔལ་འདྲ་བོ་བྱེད་ནས་འདྲ་མཉམ་དུ་བསྡད་མཉམ་དུ་ལུས་འབྲེལ་བྱེད་བྱེད་ན་ད་དེ་ག་ལབ་འདྲ་ཡ་རྒྱུན་རིང་པོ་ཅིག་ཆགས་ཀྱི་རེད་བསམ་གྱི་མི་འདུག་ར། འདི་སེམས་པ་ལ་ད་དུང་དཀའ་ངལ་ཆེ་རུ་ཆེ་རུ་མཇུག་ཏུ་བ་ལེགས་དང་ཉིན་མཉམ་དུ་བསྡད་ག་ཉལ་ག་ཡོང་ནས་ལྷོད་ལྷོད་ཉལ་ཡིན་ནའི་དངངས་སྐྲག་སྐྱེ་ཡས་འདྲ་བོ་ཆགས་ཀྱི་འདུག་མཚམས་མཚམས་ད་ཡང་ཁོ་ཡིས་ཡང་གཅིག་བྱེད་ཀྱི་ཡོད་ན་ཡང་མ་བྱེད་ན་རླུང་ལངས་ཀྱི་རེད་ལབ་ནས་ད་མི་ཉལ་ག་སླེབས་དུས་དེ་འདྲའི་ཀླད་པ་ནང་ལ་དེ་འདྲའི་སླེབས་ཡ་ཅིག་ཆགས་ཚར་ན་ཐབས་སྐྱོ་བོ་ད་ར་རི་ལེ་ཤན་ནང་ལ་ཐབས་སྐྱོ་བོ་ཅིག་ཆགས་ས་རེད་བསམ་གྱི་འདུག་ར། འོ་འདི་བཞིན་ད་ང་རང་བསམ་ཚུལ་འོ་འདྲ་འདྲ་བོ་ཅིག་ཡིན། ཨ་ནི་ཕར་ཚུར་གཉིས་ཀ་བསམ་ཤེས་བྱེད། ཨ་ནི་གལ་སྲིད་དཀའ་ངལ་ཡོད་ནས་དཀའ་ངལ་བཤད་རོགས། ལམ་སང་ཆོམ་མ་འགྲོ་ཅིག་མི་ཕར་ཕྱོགས་དེ་ག་རེ་བཤད་ནི་ཅིག་འོ་འདི་ཉན། འོ་འདྲ་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་དེ་མང་ཆེ་ཅིག་ད་ཁྱོ་ག་སྐྱེ་དམན་ཕར་ཚུར་ཚང་མ་སོ་སོས་ཧ་གོ་གི་ཡོད་རེད་བ། ཨ་ནི་ད་འོ་འདྲ་དཀའ་ངལ་བཤད་དུས་ཨ་ནི་འདི་ཅིག་བཤད་ན་ད་ཁྱོ་ག་སྐྱེ་དམན་མི་ཚང་མ་སོ་སོ་པར་ཊི་ནར་ཡོད་ར། ཡང་འོ་འདི་སྒང་ལ་ཡང་བསམ་ཤེས་བྱེད་ཡ་ད་དེ་འདྲའི་མང་པོ་ཅིག་ངས་ང་རང་བསམ་ཚུལ་ལ་འོ་འདི་འགྲོ་མོ་རང་གི་ཡི་གེ་བཏང་རྒྱུ་ཅིག་འོ་འདི་ངས་ཡག་པོ་འདུག་བསམ་སོང་ར། ཨ་ནི་ཡིན་ནའི་ད་ འོ་འདི་བཤད་ཡིན་རོ། ཨ་ནི་གཉིས་པ་ཅིག་ག་རེ་ལབ་ན་ད་ངས་ཏིས་མགྱོགས་ལབ་ར། ཨ་ནི་གཉིས་པ་ཅིག་ག་རེ་ལབ་ན་བྱས་ད་འདི་ཕ་མ་གི་རེད་ཤག་ར། ད་སྤྱིར་བཏང་གི་ང་ལ་ཡི་གེ་བཏང་མཁན་མང་ཆེ་ད་སྐྱེ་དམན་འདྲ་བོ་རེད་ཤག་དྲང་པོ་བཤད་ན་ཡ། ད་ང་རང་ཚོ་ལོ་ཚོད་ལོ་30 40 ཨ་ནི་50 འདི་བར་འདི་བཏང་མཁན་འདྲ་བོ་རེད་ཤག་ཨ་ནི་བྱས་ནི་གཅིག་གིས་ལབ་ན་ག་ལེ་ད་དེང་སང་སྤུ་གུ་ད་སོ་སོ་སྤུ་གུ་ད་ར་ཕ་མ་སུ་ཡིན་ནའི་སོ་སོ་སྤུ་གུ་ཆེན་པོ་ཆགས་དུས་སྤུ་གུ་ལ་རེ་བ་ཤུགས་ཆེན་པོ་ཞིག་ཆགས་ཀྱི་ཡོད་ར་ཡ། ཨ་ནི་འོ་འདི་ད་མོ་རང་ཡིན་ན་སྤུ་གུ་ཆེན་པོ་སྤུ་གུ་ད་ལོ་20 འདྲ་བོ་ཟིན་འགྲོ་འདྲ་བོ་ཡོད། སྤུ་གུ་ཆེན་པོ་ཆགས་ཚར་ནས་ཨ་ནི་སྤུ་གུ་གི་ཁ་ལ་མ་ཉན། ཨ་ནི་སྤུ་གུ་གི་ག་ལ་བར་ད་སོ་སོ་གི་བསམ་ཚུལ་བསམ་རྒྱུ་དེ་མ་བྱེད། ཨ་ནི་སྤུ་གུ་དེ་ལ་སྔོན་མ་ད་སྙིང་རྗེ་སྔོན་མ་དེ་སྤུ་གུ་ཁོ་རང་ཡག་པོ་ཡོད་ལབ་ནས་རེ་བ་ཤུགས་ཆེན་པོ་ཞིག་རྒྱག་དུས་ཨ་ནི་སྤུ་གུ་གི་ཏིས་ད་སྤྱོད་པ་ལོག་ལ་བར་ག་ལ་བར་འོ་འདྲས་ད་སོ་སོ་གི་ལྟ་བ་མ་མཐུན་དེ་འདྲས་མང་པོ་ཅིག་ཚུར་ལན་སློག་ཡོང་དུས་ཨ་ནི་འདི་དཔེ་སེམས་པ་ལ་ག་ལ་བར་ད་ཞེ་པོ་ཅིག་གནོད་པོ་དང་ཨ་ནི་དཔེ་ག་ལ་བར་ད་ཨིན་ཇི་མ་སོང་ནས་ཧར་བྲོག་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ལབ་ཀྱི་འདུག་ར། འོ་འདི་འདྲ་བོ་ཡིན་ན་ད་དེ་བདེན་པ་རེད་ར། དྲང་པོ་བཤད་ན་ག་ཅི་ལབ་ན་ཕ་མ་ལབ་ཡ་དེ་སྤུ་གུ་ལ་དཔེ་ད་ཆུང་ཆུང་ནས་བྱས་ད་སོ་སོ་གི་ཞེ་པོ་རྩ་ཆེན་པོ་བྱེད་བསྡད་ཡོད་རེད། ད་འོ་ཆེན་པོ་ཆགས་ད་སྤུ་གུ་དེ་རང་མགོ་ཐོན་འགྲོ་བྱེད་དུས་ད་སོ་སོ་ལ་སྙིང་རྗེ་སྤུ་གུ་ཆེན་པོ་ང་ཚོ་འདྲ་བོ་ཡིན་ན་སྤུ་གུ་ཆུང་ཆུང་ཡིན་ན་ཆེན་པོ་ཆགས་ན་ད་སོ་སོ་གྲོགས་མོ་འདྲ་བོ་བྱས་ནས་ཕྱི་ལོགས་མཉམ་དུ་འགྲོ་ཡ་ཡོད་རེད་བསམ་ཡ་འདྲ་བོ་ད་ཅིག་ཡོད་ར། ངས་ནས་འདྲ་འདྲ་བོ་མང་པོ་ཅིག་རེ་བ་བྱེད་དུས་སྤུ་གུ་དེ་ཆེན་པོ་ཆགས་དུས་ནི་ཡང་ཁོ་རང་ཚོ་གི་བསམ་ཚུལ་དེ་ལོགས་ཀ་ཅིག་འགྱུར་འགྲོ་གི་འདུག་ཡ། ཨ་ནི་དེ་ནང་བཞིན་གྱི་ཡང་ཁོར་ཡུག་ལ་དཔག་པའི་ཡང་དེ་ནང་བཞིན་ལོགས་ཀ་ཅིག་ཆགས་འགྲོ་དུས་ཕ་མ་མང་པོ་ཞིག་དེ་ཁས་ལེན་ཐུབ་ཀྱི་མི་འདུག་སྙིང་རྗེ། ད་ད་ལྟ་མོ་རང་འདྲ་བོ་ཡིན་ན་བུ་མོ་དཔེ་ཆེན་པོ་ཆགས་ཚར་ད་དེང་སང་ད་སྐད་ཆ་ཡང་ཉན་གྱི་མི་འདུག་ཨ་ནི་ཚུར་ཡང་སྐད་ཆ་དཔེ་ཨིན་ཇི་མ་སོང་ནས་རུཌ་ལབ་ཀྱི་ར། དཔེ་ཆ་ཚིག་དཔེ་ནག་པོ་ལན་རྒྱག་གི་འདུག་འོ་འདི་དུས་དཔེ་ཕོག་འདུག་འོ་འདྲ་ལབ་ཀྱི་འདུག་སྙིང་རྗེ། འོ་འདི་ཕ་མ་འདྲ་བོ་ཡིན་ན་ད་ང་རང་བསམ་ཚུལ་ད་ང་ཡང་ད་ལྟ་སྤུ་གུ་གཉིས་ཡོད་རེད། ཡིན་ནའི་ད་ད་ལྟ་ངའི་སྤུ་གུ་ད་ལྟ་ད་ངས་ག་རེ་ལབ་ནའི་ཉན་གྱི་ཡོད་རེད། ཡིན་ནའི་མཚམས་མཚམས་ཉན་གྱི་མ་རེད། ད་ད་ལྟ་ནས་ཚུར་ལབ་ཡ་དེ་འདྲའི་འགོ་བཙུགས་ད་དགོངས་དག་འོ་འདི་བྱས་ན་ནི་ད་ངས་ཀྱི་ག་རེ་བསམ་གྱི་འདུག་ལབ་ན་སོ་སོ་ཕ་མ་ཡིན་པའི་ཐོག་ནས་ང་རང་བསམ་ཚུལ་ཡིན་འགྲོ་བས་ན་ཕ་མ་ཡིན་པའི་ཐོག་ནས་སོ་སོ་སྤུ་གུ་དེ་སོ་སོ་གི་ཐོག་ནས་གང་ཐུབ་ཐུབ་འདི་ག་ཅིག་ད་ཁོ་རང་ཚོ་རང་མགོ་མ་ཐོན་བར་དུ་རྒྱབ་སྐྱོར་བྱེད་ཡ་དང་ལམ་ཁ་སྟོན་ཡ་དེ་སོ་སོ་ཕ་མ་གི་འགན་རེད་བསམ་གྱི་འདུག་ར། འདི་ང་ཚོས་བྱེད་དགོས་ར་ཡ། སོ་སོ་གི་གང་ཐུབ་ཐུབ་འགྲོ་བ་ཅིག་ད་ཡིན་ནའི་ད་མ་འོངས་པ་སྤུ་གུ་དེ་སོ་སོ་རང་མགོ་ཐོན་ཚང་མ་བྱེད་ཚར་དུས་ད་ད་ལྟའི་དུས་ཚོད་འདི་རེད། ད་འདིའི་སེན་ཅུ་རི་ནང་ལོགས་ལ་དེ་ད་དུས་ཚོད་དང་ཚང་མ་ཡི་རྐྱེན་གྱིས་ནི་ང་ཚོ་གི་ད་ང་རང་ཚོ་གི་ཕ་མ་ལ་བསམ་བློ་བཏང་སྟངས་འདི་ནང་བཞིན་སོ་སོ་སྤུ་གུ་གི་སོ་སོ་ལ་བསམ་བློ་འཁྱེར་སྟངས་དང་བྱེད་སྟངས་འདི་རེ་བ་བརྒྱབ་ན་འོ་འདི་ངས་ཏག་ཏག་ཞིག་འདི་རེད་བསམ་གྱི་མི་འདུག་ཡ། སྤྱིར་བཏང་གི་ང་འདྲ་བོ་ཡིན་ན་ད་ལྟ་ང་རང་ཕ་མ་ང་རང་ཨ་མ་དང་དེ་འདྲ་ལ་འདྲ་འདི་བྱེད་འོ་འདི་བྱེད་དུས་སྤུ་གུ་ལ་འགྲེལ་བཤད་རྒྱག་གི་ཡོད། ངའི་ཨ་མ་རང་སྙིང་རྗེ་ད་རྒན་གོག་ཆགས་ར་ང་ཚོས་རོགས་པ་མ་བྱས་ན་ཡོད་མ་ར། འོ་འདྲ་འགྲོ་ད་འོ་འདྲ་འགྲེལ་བཤད་རྒྱག་ཡ་གལ་ཆེན་པོ་ར། ཡིན་ནའི་ད་ངའི་ཨ་མ་གིས་ང་ལ་རེ་བ་བྱེད་རྒྱུ་ནང་བཞིན་ངས་ཀྱིས་ངའི་སྤུ་གུ་ལ་རེ་བ་བྱེད་ན་ད་ལྟ་དུས་ཚོད་དེ་ལ་ད་དཔེ་དཀོན་པོ་འདྲ་བོ་ཅིག་རེད་བསམ་གྱི་འདུག་ར། ཡིན་ནའི་ཁོ་རང་ཚོ་གིས་རང་མགོ་མ་ཐོན་བར་དུ་ང་ཚོ་གིས་ལྟ། དེ་ནས་ཁོ་རང་ཚོ་རང་མགོ་ཐོན་ཚར་དུས་སོ་སོ་ཕ་མ་ཡིན་པའི་ཐོག་ནས་ངས་ཀྱིས་ག་རེ་བསམ་གྱི་འདུག་ལབ་ན་ར། ཨ་ནི་ད་ང་ཚོ་འདྲ་བོ་ཡིན་ན་ག་ལ་བར་ད་སྔོན་མ་ང་ཚོ་གི་སྔོན་གྱི་ཇེ་ནེ་རེ་ཤན་འདྲ་བོ་ཡིན་ན་ད་ར་རྗེས་མ་སྤུ་གུ་གིས་ང་ལྟ་གི་རེད་ལབ་རེ་བ་བྱོས་ར། ད་ད་ལྟ་དུས་ཚོད་དེ་ལ་འོ་འདི་རེ་བ་དེ་དཔེ་ཉུང་ཉུང་ར། འོ་འདི་བྱས་ནས་སོ་སོ་ཕ་མ་ད་ལྟ་ད་ལོ་དེ་ཆུང་ཆུང་འདྲ་བོ་ཡིན་ན་ང་རང་གི་ད་ང་རང་གི་100%ང་རང་གི་བསམ་ཚུལ་དེ་ག་རེ་བསམ་གྱི་འདུག་ལབ་ན། སོ་སོའི་ད་ལྟ་ནས་སོ་སོ་གི་གཙོ་ཆེ་ཤོས་སོ་སོ་གི་བེང་བེ་ལེན་སི་སོ་སོ་གི་ད་རྗེས་མ་མ་འོངས་པ་རྒན་གོག་ཆགས་དུས་འགྲོ་སོང་བཏང་ཡ་བྱོས་ར། འདི་སོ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 ་གི་ག་ལ་བར་ད་ང་རྒན་གོག་ཆགས་དུས་ང་འདི་གི་འདི་ག་ཙིག་གི་ང་རང་ཁྱོ་ག་དང་ང་རང་གཉིས་རང་མགོ་ཐོན་པ་ཅིག་ཡོད་ཨ་བསམ་ཡ་ཅིག་འདི་བཟོ་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ད་ཚོང་རྒྱག་གི་ཡོད་ནའི་འདྲ། མི་འོག་ལ་ལས་ཀ་བྱེད་ཀྱི་ཡོད་ནའི་འདྲ། ག་རེ་བྱེད་ཀྱི་ཡོད་ནའི་འདྲ། ད་འདི་མ་རེད། ད་རྒན་གོག་ཆགས་དུས་ངའི་སྤུ་གུ་གིས་ང་ལ་ལྟ་གི་རེད། ད་ངའི་སྤུ་གུ་གིས་ང་ལ་འགྲོ་སོང་བཏང་ནས་ཅིག་ལྟ་གི་རེད། ད་རྒན་གོག་ཆགས་དུས་ངའི་སྤུ་གུ་ལྟ། འོ་འདི་ད་དམིགས་བསལ་གྱི་ཕི་ནན་ཤལ་སྒང་ལ་དམིགས་བསལ་གྱི་དེ་འདྲའི་དཔལ་འབྱོར་གྱི་དེ་འདྲའི་རྒྱབ་སྐྱོར་བྱེད། འོ་འདི་རེ་བ་ཅིག་མ་བྱེད་ནས་ད་ལྟ་ནས་འགོ་བཙུགས་དུས་ནས་ཁོ་རང་ར་ད་ང་དེ་འདྲའི་རྗེས་མ་ད་སྤུ་གུ་ལ་དེ་འདྲའི་ད་རེ་བ་མེད་བསམ་ཡས་དེ་སོ་སོ་གི་སེམས་ནང་ལ་ཁས་ལེན་བཞག་ན་འདི་དཀའ་ངལ་དེ་ཤུགས་ཆེན་པོ་ཞིག་སླེབས་ཀྱི་མ་རེད་བསམ་གྱི་འདུག་ར། ག་ཅི་ལབ་ན། ཅིག་སྤུ་གུ་ཁོ་རང་ཚོ་ཡག་པོ་ཆགས་ན་ད་སོ་སོ་ཕ་མ་ག་ཡིན་པ་ར་ཡ། ད་སྤུ་གུ་རྩ་ནས་ཚུར་ང་རྒན་གོག་ཆགས་དུས་ང་ལ་སཔོར་ཊི་བྱེད་རོགས་པ་འོ་འདི་སྔོན་ནས་སོ་སོ་གི་ཤུགས་ཆེན་པོ་ཅིག་འཁྱེར་མེད་ན་ཨ་ནི་མ་འོངས་པ་སྤུ་གུ་གིས་མ་བྱེད་ནས་དེ་ག་ཚོད་ཤུགས་ཆེན་པོ་ཕོག་མ་ར་ཡ། འོ་འདི་བྱས་ནས་སྔོན་ནས་སོ་སོ་གི་སོ་སོ་ཕ་མ་ཡིན་པའི་ཐོག་ནས་རྗེས་མ་ང་སྤུ་གུ་ལ་ཌི་པེན་ཌི་བྱེད་དགོས་མེད་ཨ་བསམ་ཡས་བྱོས་ར། སོ་སོ་རྒན་གོག་ཆགས་དུས་ད་ན་ཚ་བྱུང་དེ་འདྲ་བྱུང་དུས་ད་བོད་པ་སྤུ་གུ་ཡིན་ན་ད་སྤྱིར་བཏང་གི་དེ་འདྲ་ད་དཔེ་དཀོན་པོ་རེད་བསམ་གྱི་འདུག་གཡུག་ནས་བཞག་བྱས་དེ་འདྲ་ལྟ་ག་ཡོང་ད་ནས་ན་ཚ་བྱུང་ན་གཡོག་རྒྱུག་དེ་ད་སོ་སོ་ཕ་མ་ལ་བྱེད་ཀྱི་རེད་བ། ཡིན་ནའི་ད་ག་ལ་ ད་ང་རང་གི་ད་ལྟ་དུས་ཚོད་འདི་ལ་རེད། ད་ཕི་ནན་ཤལ་སྒང་ལ་ངའི་སྤུ་གུ་འགྲམ་ནས་ལེན་ཡས་འགྲོ་དང་ང་སྤུ་གུ་འགྲམ་ནས་རོགས་པ་བྱེད་ཀྱི་རེད་བསམ་ཡས་དེ་ད་ལྟ་ནས་སོ་སོ་ཕ་མ་ཡིན་པའི་ཐོག་ནས་སོ་སོ་ད་ཁྱོ་ག་སྐྱེ་དམན་གཉིས་ར་གཙོ་ཆེ་ཤོས་ངས་སྔོན་མ་བརྙན་ཐུང་ནས་ལབ་ཡོད་ར། ཤི་དུས་ལ་སོ་སོ་ཁྱོ་ག་སྐྱེ་དམན་འདི་རང་གཉིས་པོ་དང་མཉམ་དུ་ཡོད་མ་རེད། འོ་འདི་བྱས་ནས་ད་ལྟ་ནས་སོ་སོ་གཉིས་རྒན་གོག་ཆགས་དུས་སོ་སོ་ནས་རང་མགོ་ཐོན་ཡས་ཀྱི་ནི་བེང་བེ་ལེན་སི་འདྲ་བོ་ཅིག་ཏག་ཏག་ཅིག་སོ་སོ་གི་སྔོན་ནས་གྲ་སྒྲིག་བྱས་ནས་འོ་འདི་ག་ཚོད་བསྡད་དགོས་རེད་བསམ་གྱི་འདུག་ར། ག་ཅི་ན་སྤུ་གུ་ལ་རེ་བ་མ་སྤུ་གུ་ཡང་འོ་འདི་ར་ང་ཚོ་རྒན་གོག་ཆགས་དུས་སྤུ་གུ་ཡང་སོ་སོ་ནང་སིམ་ང་ཚོ་ནང་བཞིན་ད་ལྟ་ང་ཚོ་ཕ་མ་ང་ཚོ་མཉམ་དུ་ཡོད་མ་རེད། སོ་སོ་ནང་སིམ་ཡོད་རེད། སོ་སོ་སྐྱེ་དམན་ཡོད་རེད། སོ་སོ་ཁྱོ་ག་ཡོད་རེད། སོ་སོ་ལ་སྤུ་གུ་ཅིག་སྐྱེ་གི་རེད། དེའི་ཁོ་རང་ནང་ལོགས་ལ་ཡང་འོ་འདི་དུས་ཚོད་ལ་ད་ལྟ་ནང་བཞིན་ད་ལྟ་འགྲོ་བ་ཡིན་ན་ཟས་སོང་ག་ཚོད་ཕར་ཕར་ར་སྔོན་མ་རྩིས་བྱས་ད་འདི་ནང་བཞིན་མ་འོངས་པ་སྤུ་གུ་དུས་ཚོད་ལ་འདི་ལ་ཡ་ཕར་ར་བར་དུ་མར་ན་ཆགས་ཀྱི་མ་རེད། འདི་ལ་དཔག་པ་ཡང་ཁོ་རང་ཚོ་དུས་ཚོད་སྐབས་སུ་ཡང་ཁོ་རང་ཚོ་ལ་དཔལ་འབྱོར་གྱི་དེ་འདྲའི་དཀའ་ངལ་མང་པོ་ཞིག་སླེབས་ཀྱི་རེད་བ། ཡ་འོ་འདི་དུས་ཨ་ནི་ཡང་ངའི་ཨ་མ་ལ་བསྐུར་དགོས་ཡོད་ད་ངའི་པ་ཕ་ལ་བསྐུར་དགོས་ངའི་པ་ཕ་ཨ་མ་ལ་པེ་ཤ་དགོས་འདུག་ལབ་ན་ཡང་ཁོ་རང་ཚོ་ནང་མི་དེ་ལ་ཡང་ཏིས་དེ་ཆག་སྒོ་ར་སྙིང་རྗེ་ག་ལ་བར་ད་མ་རྐང་པ་འཐེན་རོགས་ཅིག་ཆག་སྒོ་ར་སོ་སོ་ཕ་མ་ཡིན་པའི་ཐོག་ནས་འོ་འདི་བྱས་ནས་ངས་གཙོ་ཆེ་ཤོས་འོ་འདི་གཅིག་མཐོང་གི་འདུག་ར། སོ་སོ་རྒན་གོག་ཆགས་དུས་སོ་སོ་ཧྲ་ཏག་ཏག་ཡོད་རྒྱུ་ཅིག་ད་ཕི་ནན་ཤལ་སྒང་ལ་དཀའ་ངལ་མེད་ན་ཕ་ཆོ་སོ་སོ་སྤུ་གུ་དེ་ལ་50%སྤུ་གུ་དེ་ལ་དཀའ་ངལ་མེད་རྒྱུ་ཆགས་ཚར་རེད་བསམ་གི་འདུག་ར། འོ་འདི་བཞིན་ད་སྤུ་གུ་ད་ལྟ་དམིགས་བསལ་གྱི་སྤྱོད་པ་སློབ་ཡ་ལབ་ཡ་དེ་ཚོ་ངས་ག་རེ་བསམ་གི་འདུག་གཅིག་ད་100%འོ་འདྲ་ཡོད་ར། དྲང་པོ་བཤད་ཕ་མ་གིས་ག་ཚོད་ཡག་པོ་བྱས་ནས་སྤུ་གུ་ཁ་ཤས་བསླུས་ར་ལབ་ཡོད། ང་ཚོ་བོད་པ་ཡིན་འོ་འདྲ་འགྲོ་འོ་འདི་ཚོ་འགྲོ་བས་ན་ད་ར་ད་སྤུ་གུ་ལབ་ཡ་དེ་ང་ཚོ་ད་ལྟ་ལབ་པ་ནང་བཞིན་གྱི་བཤད་ཐུབ་ཀྱི་མི་འདུག་ཨ། ཁ་ཤས་སྤུ་གུ་ཆུང་ཆུང་སྐབས་སུ་དཔེ་ཚུགས་ཀྱི་ཡོད་རེད། ཨོ་ཙི་ཆེན་པོ་ཆགས་དུས་ཡ་ཐག་ཆོད་འཇམ་དེ་རེད། སློབ་སྦྱོང་དང་ག་རེ་ཐོག་ཧྲ་ཏག་ཏག་ད་འོ་འདི་སྤུ་གུ་ལ་འགྲེལ་བཤད་རྒྱག་ཐུབ་ཀྱི་མ་རེད། ཡིན་ནའི་ང་རང་ཚོ་མཉམ་དུ་ཡོད་དུས་ལམ་སྟོན་བྱེད་དེ་འདྲས་འགྲེལ་བཤད་དེ་སོ་སོ་གི་ཕ་མ་ཡིན་པའི་ཐོག་ནས་གང་ཐུབ་ཐུབ་ད་ཕ་མ་ཚང་མ་ཡིས་བྱེད་ཀྱི་ཡོད་ར། ཡིན་ནའི་ད་རྗེས་མ་མ་འོངས་པ་འདི་བྱེད་ཀྱི་འདུག་ལབ་ཡ་དེ་ང་རང་བསམ་ཚུལ་རེད། ད་སྤུ་གུ་ལ་སྤུ་གུ་ཧྲ་ཏག་ཏག་ཆགས་ཡ་དེ་སོ་སོས་ཀྱི་རྒྱབ་སྐྱོར་བྱེད་ནས་སྤུ་གུ་འགྲམ་ནས་ཨེགས་པེག་ཊི་ཅིག་ཡོད་ར། ངས་ད་ལྟ་དྲང་པོ་བཤད་ན་ངའི་ཁྱོ་ག་ལ་རྟག་པར་འོ་འདི་ལབ་ཀྱི་ཡོད་ར། ངའི་ཨ་ཕ་ཡིན་ན་འོ་འདི་ཡོད་ར། ཡང་སྙིང་རྗེ་མ་འོངས་པ་སྤུ་གུ་ལ་ཅིག་བྱེད་དགོས་ར། མ་འོངས་ཁོ་ད་ལྟ་སྤུ་གུ་ལ་ཕར་དཔེ་ཞུ་ཅིག་མ་འོངས་པ་ཁོ་ཚོ་ལ་འདྲ་བྱེད་འོ་འདི་ཤུགས་ཆེ་དྲགས་ན་སོ་སོ་ལ་དཀའ་ངལ་ཐོལ་པ་ཡོད་རེད་བསམ་གྱི་འདུག་ར། དྲང་པོ་བཤད་ངའི་ཁྱོ་ག་ཡིན་ན་ཡང་འོ་འདྲ་སྤུ་གུ་ལ་རྗེས་མ་འདྲ་སྤུ་གུ་ལ་ཁོ་ཞུ་བསམ་བློ་བཏང་དགོས་ངེས་དེ་རེད་སྙིང་རྗེ། ཨ་ནི། འོ་འདི་ནང་བཞིན་བསམ་བློ་བཏང་ཡ་མང་དྲགས་ན་ཡང་སྤུ་གུ་དེ་སོ་སོ་གི་བསམ་པ་ནང་བཞིན་མ་བྱས་ན་དེ་ཡང་དཀའ་ངལ་རེད་ཨ་ཡ། ཡང་སོ་སོས་ཡང་སྤུ་གུ་ལ་རེ་བ་ཞུ་ཅིག་རྗེས་མ་ཁོ་ཡིས་ང་ལ་ཚུར་བྱེད་ཀྱི་རེད་ལབ་ཤུགས་ཆེ་དྲགས་ན་འོ་འདི་ཡང་སོ་སོ་དཀའ་ངལ། འོ་དེ་བྱས་ན་ཏག་ཏག་ཚད་དང་ལྡན་པ་འདྲ་བོ་ཅིག་བསམ་བློ་བཏང་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ད་ར་སྤུ་གུ་སྤྱིར་བཏང་གི་ཆེན་པོ་ཆགས་དུས་ཚུར་སྡུག་རུས་ངན་ཚད་ཅིག་ལབ་ན། སྤུ་གུ་ཡི་ལབ་རྒྱུ་དེ་ད་མི་གཞན་པ་ཡི་ལབ་རྒྱུ་འདྲ་གི་མ་རེད། དཔེ་ཤུགས་ཆེན་པོ་ཕོག་གི་རེད། ཁ་ཅིག་འདི་སོ་སོ་ཕ་མ་རེད། སོ་སོ་ཡི་ཆུང་ཆུང་ནས་འདྲ་ཡ་ཆེན་པོ་མ་ཆགས་བར་དུ་ད་ལྷ་སོ་སོ་ཀླུ་སོ་སོ་བྱས་ནས་སོ་སོ་ལ་མེད་རྒྱུ་དེ་ཁོ་ཚོ་སྤུ་གུ་ལ་བྱིན་ནས་སླེབས་ཡོད་རེད། ཕ་མ་ཚང་མ་སྙིང་རྗེ། འོ་འདི་བྱས་ན་ནི་ང་རང་བསམ་ཚུལ་དང་འོ་འདི་ད་ཕ་ཇོ་ལ་རེ་བ་ཤུགས་ཆེ་དྲགས་ན་སྐྱོན། ཨ་ནི་འོ་འདྲ་འདྲ་བོ་ཞིག་མཐོང་གི་འདུག་ར། ད་ངས་མང་པོ་བཤད་ན་རིང་པོ་ཆགས་ཡོད་འདུག་ར། ད་གཙོ་བོ་འོ་འདྲ་འདྲ་བོ་ཅིག་ཡིན། ད་ད་ལྟ་ངས་འདི་གཉིས་འདི་ཁྱོ་ག་སྐྱེ་དམན་གྱི་ད་ལྟ་ལུས་འབྲེལ་སྒང་ལ་དཀའ་ངལ་འདི་དང་ཨ་ནི་སྤུ་གུ་གི་ཆེན་པོ་ཆགས་ན་འདི་ཚུར་ལན་ལོག་འདི་ཕོག་ཡ་དང་ཨ་ནི་སྤུ་གུ་གི་ཚུར་བྱེད་ཀྱི་མི་འདུག་ལབ་འོ་འདི་ར་གཉིས་འདྲ་བོ་ཅིག་ད་ངས་ད་ལྟ་འོ་འདི་གཉིས་སྒང་ལ་འདུག་མདོར་བསྡུས་ཅིག་འོ་འདྲ་འདྲ་བོ་ཅིག་ང་ར་བསམ་ཚུལ། ཨ་ནི་ཡང་ད་ལྟ་མཇུག་ལ་དེ་གཞན་པ་ད་ལྟ་ག་རེ་སྤུན་ཀྱག་དང་དེ་འདྲའི་མང་པོ་ཅིག་ཤེས་ཀྱི་འདུག་ཁྱེད་རང་ཚོ་ཨ་ནི་དགའ་བོ་དགའ་ཅིག་འགྲོ་དང་འོ་འདི་ཚོ་ད་ངས་འདི་མཇུག་གི་བརྙན་ཐུང་ཨ་ནི་མཇུག་མ་ཡང་དུས་ཚོད་རག་དུས་ཅིག་ལ་ཨ་ནི་འདི་ནང་ལོགས་ལ་ཡང་ཁ་ཤས་ཅིག་ཁྱེད་རང་ཚོ་ལ་རྒྱོ་འདི་ཨ་ནི་འོ་འདི་སྒང་ལ་ང་ར་བསམ་ཚུལ་འདྲ་བོ་ཅིག་ལབ་ཡོང་། ཨ་ནི་འོ་འདྲ་འདྲ་བོ་ཅིག་ཡིན། ཨ་ནི། Till then, bye bye. ཨ་ནི་ཡང་རྗེས་མ་བརྙན་ཐུང་ནང་མཇལ་ཡོང་རོགས། ཨ་ནི་ང་ཡ་ད་ར་རྟག་པར་འོ་འདྲ་ད་དེང་སང་བཟོ་ཡ་ཡོང་གི་མི་འདུག་སྤྱིར་བཏང་གི་ཡུ་ཊུབ་བརྙན་ཐུང་སུ་དང་སུ་ཡིན་ནའི་ད་ལྟ་ང་ཚོ་ད་ར་བོད་པ་སུ་གཅིག་ཡུ་ཊུབ་ཁོ་རང་ལ་ལྟ་ནས་དེ་འདྲ་བཟོས་ནས་བསྡད་མཁན་ཡོད་མ། ད་ང་ཚོ་འདྲ་བོ་ཡིན་ན་ད་ཞོར་ཐོག་ལ་འདྲ་འདྲ་བོ་སོ་སོ་གི་དབྱིངས་འདྲ་བོ་བྱས་ནས་བཟོ་གོ་ར་ཡང་འོ་འདི། ཨ་ནི་ཡིན་ནའི་ད་ཁྱེད་རང་ཚོ་གི་བསམ་ཚུལ་ཤེས་པ་དང་སྙིང་རྗེ་ཁ་ཤས་མེ་སེ་ཇི་བྲིས་ངས་ཕར་ལན་རྒྱག་ཨ་ནི་སྐད་ཆ་འདྲ་བཤད་རོགས། ཨ་ནི་ཁ་ཤས་ཕོན་བཏང་སྐད་ཆ་སོ་སོ་གི་དངོས་གནས་ཚོར་བ་དེ་བཤད་འདྲ་བཤད་ཀྱི་འདུག་མི་ད་འོ་འདི་ཚོས་མང་ཆེ་ད་ངོ་ཅན་མ་ཤེས་མཁན་ངའི་བརྙན་ཐུང་ལྟ་ནས་འདྲ་བཤད་བསྡད་མཁན་རེད་རོ། ཡིན་ནའི་ད་ང་འོ་འདི་ཚོར་ཐུབ་འདུག་ཁ་ཅིག་ལ་མི་ཁ་ཤས་འོ་འདྲ་ཡོད་རེད། དངོས་གནས་གྲོགས་པོ་དྲང་པོ་ནང་ལོགས་ལ་སོ་སོ་ཕར་ཚུར་ངོ་ཤེས་ཀྱི་ཡོད་ར་ཡག་པོ། ཨ་ནི་སོ་སོ་གི་དཀའ་ངལ་དེ་བཤད་ཐུབ་མི་འདུག་ཡ། ད་ང་འདྲ་བོ་ཡིན་ན་ཁྱེད་ཚོ་ལྟ་མཁན་གྱིས་ང་ད་ངོ་ཤེས་ཀྱི་ཡོད་རེད། ཡིན་ནའི་ངས་ཕར་ཞུ་གཏིང་ཟབ་པོ་ཧ་གོ་མ་རེད། སོ་སོ་དཀའ་ངལ་ག་རེ་བཤད་ནས་ག་ལ་བར་ད་སེམས་པ་གཏིང་ནས་ཚང་མ་མར་བཏོན་ནས་བཤད་ཐུབ་འདུག་འོ་འདི་བཞིན་ད་སྙིང་རྗེ་ད་ལྟ་མོ་རང་ཁྱོ་ག་སྐྱེ་དམན་འདི་འདྲ་དཀའ་ངལ་ཡོད་རྒྱུ་ད་ད་ལྟ་སྤུ་གུ་ག་ཅིག་སྤུ་གུ་ག་ཅིག་དེ་ད་ང་མེ་སེ་ཇི་ནང་ཡིན་ནའི་ཁྱོ་ག་སྐྱེ་དམན་ང་ཅིག་འདི་སྙིང་རྗེ་ཁ་པར་སྐད་ཆ་བཤད་ཚང་མ་བྱས་ནས་འདི་འདྲ་དཀའ་ངལ་ ད་ག་ལ་ང་སྐྱེ་དམན་ཅིག་ཡིན་པའི་ཐོག་ནས་ཡང་མོ་རང་གི་ཚོར་བ་དེ་ངས་ཚོར་ཐུབ་ཀྱི་འདུག་ཨ། ཡ་འོ་འདི་བྱས་ནས་འོ་འདྲ་འདྲ་བོ་ཅིག་ཏིས་ལབ་ན་བསམ། ད་འོ་འདྲ་འདྲ་བོ་ཅིག་རེད་ཤག་ར། ཡིན་ནའི་ད་སུ་དང་སུ་ཡིན་ནའི་རེད། ད་སྤྱིར་བཏང་གི་ཕར་ཚུར་བསམ་ཤེས་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཡ། ཨ་ནི་དམིགས་བསལ་གྱི་ར་ཁྱོ་ག་སྐྱེ་དམན་ཡིན་ན་རྒན་གོག་སྤུ་གུ་དང་རྗེས་མ་སུ་གཅིག་ཡོད་མ་རེད། ཁྱོད་རང་གཉིས་བསམ་ཤེས་བྱེད་ཡ། ད་དེ་ངས་བརྙན་ཐུང་མང་པོ་ནང་བཤད་ཚར་ཡིན་ར། འོ་འདི་བྱས་ན་ཨ་ནི་ད་རིང་གི་བརྙན་ཐུང་དེ་ཨ་ནི་ད་ཁྱོ་ག་སྐྱེ་དམན་སུས་ལྟ་གི་ཡོད་ནའི་སོ་སོ་གི་ད་ར་བསམ་བློ་ངས་འདྲ་བཤད་དུས་གཅིག་པུ་ཅིག་མ་ཉན་ནས། འདི་སྐོར་ཊོ་པིག་འདི་གཅིག་པུ་ལ་རེད། ད་ང་ངའི་བརྙན་ཐུང་ཚང་མ་ཉན་ང་ལ་འདི་འདྲའི་དགའ་བྱེད་འོ་མ་རེད་ཡ། ངེད་ཀྱི་འདི་ད་ད་ལྟ་ཁྱོ་ག་སྐྱེ་དམན་བར་ལ་ལུས་འབྲེལ་ཡི་འདི་འདྲའི་དཀའ་ངལ་ཅིག་འཕྲད་ཀྱི་འདུག་ལབ་དུས་སོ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 ་བསམ་བློ་བཏང་ནས། ང་སྐྱེ་དམན་མཉམ་དུ་འདི་འདྲའི་ཡོད། ང་ཁྱོ་ག་མཉམ་དུ་ལུས་འབྲེལ་ག་ཅིག་འདི་འདྲའི་སོ་སོ་སོ་འོ་འདྲ་ཅིག་བསམ་ནས་འགྲིག་གོ་རེད་ཡ། ཡིན་གཅིག་མིན་གཅིག་ངེད་ཀྱི་བརྙན་ཐུང་བཤད་ངེད་ཀྱི་ད་ཁ་ལོ་ང་རང་གི་ངེད་ཀྱི་བསམ་ཚུལ་ད་ར་དེང་སང་བསམ་ཚུལ་ད་དེ་ཚོ་ཚང་མ་མི་ཚང་མ་ཡི་འདི་བྱེད་ཀྱི་མ་རེད། མི་ཚང་མ་བསམ་ཚུལ་ལོགས་ཀ་ལོགས་ཀ་རེད། ཡིན་ནའི་ད་བརྗོད་བྱ་འདི་གང་ལ་འདྲ་འདྲ་བོ་ཞིག་རེད་ཤག་ལབ་དུས་སོ་སོ་བསམ་བློ་བཏང་། ད་སོ་སོ་ཁྱོ་ག་སྐྱེ་དམན་སོ་སོ་པ་རང་གཉིས་ལ་ག་འདྲ་ཡོད། དེ་འདྲའི་སྒང་ལ་ཚོར་བ་ག་འདྲ་ཡོད། དེ་འདྲའི་སྒང་ལ་རྙོག་དྲ་ཡོད་མེད་འོ་འདི་སོ་སོ་སོ་བསམ་བློ་བཏང་ན་འགྲིག་གོ་རེད་ཡ། འོ་འདྲ་འདྲ་བོ་ཅིག་ཡ། ཨ་ནི་མང་པོ་བཤད་ན་ཡང་རིང་རིང་འགྲོ། འོ་འདི་བྱས་ན་ཨ་ནི་ཡང་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཨ་ནི་ཡང་ང་ཚོ་གཞིས་V4་འགྲོ་ག་ནང་མི་ཐེངས་མ་དང་པོ་ལྟ་གི་ཡོད་ན་ཨ་ནི་ཡང་ཚོགས་ཞུགས་གནང་རོགས་གནང་། རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལ་ཚེ་རིང་།